དཔལ་ལྡན་དབུ་འབྱེད་མཛད་སྒོ་ལ་ཕེབས་པའི་ཨ་ནི་དངོས་སུ་ཕེབས་པ་དང་། ད་ནང་བཞིན་དྲ་རྒྱའི་ཐོག་ནས་གསན་མཁན་ཚང་མ་ལ་ཐོག་མར་བོད་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་མཛད་རིམ་དང་པོ་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ནས་གོ་བར་གདོང་དྲུག་རིན་པོ་ཆེ་ལ་མཇལ་དར་དང་སྣང་གསལ་ཞལ་ཕྱེ་ཕུལ་ཡིན། ཐུགས་རྗེ་གནང་། ཨ་ནི་དཔེ་དེབ་དེ་གི་ཐོག་མར་ངོ་སྤྲོད་ཀྱི་ཆེད་དུ་དགེ་བཤེས་ལགས་ནས་ཨ་ནི་གསུང་བཤད་དང་ཨ་ནི་དབུ་འབྱེད་ངོ་སྤྲོད་ཞུ་ཡི་ཡིན། དགེ་བཤེས་ལགས་དབུ་འཛིན་ལགས། ད་ལྟའི་དཔེ་དེབ་དབུ་འབྱེད་བྱས་པའི་སོ་སོ་ཆེ་ཆེ་ནང་སེམས་ཅན་ལ་ཐུགས་རྗེ་ཆེ། དེ་རིང་འདི་ང་ཚོ་དེ་གྲུབ་འདུག་དེ་རིང་ང་ཚོ་དེ་དཔེ་དེབ་ཁག་ད་དྲུག་བདུན་ཙམ་ཞིག་རེད་འདུག་དེ་དབུ་འབྱེད་སྐབས་ལ་དེ་དྲུག་ལས་ཤག་དྲུག་དབུ་འབྱེད་སྐབས་ལ་ཕེབས་པའི་དེ་ཁོང་དེ་ཚོ་གི་ལ་དང་ད་བཀྲ་ཤིས་ལགས་དང་ད་ནང་བཞིན་གྱི་གཞན་དག་དེ་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་དང་། དེ་ག་ནང་བཞིན་ང་ཚོ་དཔེ་དེབ་དབུ་འབྱེད་བྱེད་པར་དེང་སང་མི་མང་ཆེ་བྲེལ་བ་བྱས་ནས་ཞེ་པོ་ཅིག་འཛོམས་ཡས་ཁག་པོ་ཡོད། ཡིན་ན་ང་ཚོ་འདི་དྲ་ཐོག་ལ་བཟོས་བྱས། དྲ་ཐོག་ལ་བཟོས་དུས་ཡང་མི་མང་པོ་ཅིག་ལྟ་ཐུབ་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་དངོས་སུ་ཕེབས་མཁན་དང་དྲ་ཐོག་ནས་གཟིགས་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ངས་གསར་པ་ཞིག་ཞུ་ཡས་མཁན་མེད། ནམ་རྒྱུན་གྱི་ཤེས་ཤེས་པ་རེད་ད། ད་ལོ་ཁ་ཤས་ཀྱི་ནང་ལོགས་ནས་དཔེ་མཛོད་ཁང་ནས་དེབ་རྒྱབ་ཡས་དེ་ད་ལམ་ལྷོང་ཆེན་པོ་ཅིག་བྱུང་མེད། ཨ་ནི་དཔེ་མཛོད་ཁང་གིས་དེབ་པར་སྐྲུན་བྱས་དེ་ལ་མཐོང་ཆེན་པོ་ཅིག་བྱས་ནས་ད་རྩོམ་པ་པོ་མང་པོ་ཞེ་པོ་ཅིག་གིས་པར་རྒྱབ་རོགས་ཞེས་ལབ་བསྡད་ཡོད་རེད། དེའི་ཉེར་ལེན་འདྲ་བོ་ཅིག་ལ་ད་ང་ཚོ་ཡང་སེ་དེ་རིང་དཔེར་ན་དེབ་ལྔ་དྲུག་ཅིག་དབུ་འབྱེད་བྱས་འདུག་བ། ད་ཕྱི་ཟླ་7པའི་ཚེས་2ལ་ཡང་དེབ་ལྔ་དྲུག་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་གི་དེབ་གསར་པ། Voice for the Voiceless། མགྲིན་མེད་པ་རྣམས་ཀྱི་མགྲིན་ཚབ་ཟེར་དེ་བཅས་དེ་ལ་སོགས་པ་དེབ་ཕལ་ཆེར་ལྔ་དྲུག་ཅིག་ཕྱི་ཟླ་7པའི་ཏ་རིག་2ལ་དབུ་འབྱེད་བྱས་དེ་འདྲ་ཡིན། དེ་འདྲ་བྱེད་དུས་ད་དེ་དེབ་འདི་གའི་རྩོམ་པ་པོ་ཁ་ཤས་འདི་དངོས་སུ་ཕེབས་ཏེ་ཡོད་རེད། བྱེད་དུས་ངས་ད་དུས་ཚོད་ལ་རྒྱས་པོ་གང་ཞུ་གི་མེད། ངས་གཅིག་གཉིས་འདི་ཞེ་དྲག་ཤེས་ཀྱི་མེད། ད་ད་ལྟ་དེབ་འདི་བྱ་བ་ལས་ཀྱི་འཁོར་ལོ་རྣམ་གཞག་ཟེར་གྱི་འདི་ཨ་ནི་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་ལགས་ཀྱིས་ད་ལོ་རྒྱུས་ཡག་པོ་ཞེ་པོ་ཅིག་རེད་འདུག་གང་ལྟར་འདི་མང་པོ་ཞུ་མི་དགོས་ཀྱི། རྒྱལ་བ་སྐུ་ཕྲེང་13དང་14ཚང་མའི་སྐབས་ལ་དཔེ་དེ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཤུགས་ཆེན་པོ་ཞུ་མཁན་དེ་འདྲ་ཅིག་རེད་འདུག་ངས་ཕྱོགས་སུ་ཅིག་མཇལ་ཡོང་དུས། དེ་མ་གཏོགས་དམིགས་བསལ་གྱི་ད་ལྟ་སངས་རྒྱས་ལགས་དེ་གསུངས་འདུག་ལ། ཁྱེད་ཀྱིས་དེ་གསུངས་ཚུལ་ན་ཡག་པོ་འདུག་ཅེས། དེ་གཅིག་བྱས། ད་དེ་ནས་ད་ལྟ་ལ་མོ་ཡོངས་འཛིན་རིན་པོ་ཆེའི་རྣམ་ཐར་ཟེར་དེ་ཡང་། དུར་ཁྲོད་ཆོས་དབྱིངས་ཡེ་ཤེས་སམ་ཀླུ་སྨྱོན་ཧེ་རུ་ཀས་བརྩམས་གནང་བ་དེ་ཡང་། ད་དུར་ཁྲོད་ཆོས་དབྱིངས་ཡེ་ཤེས་ལགས་ཀྱིས་བརྩམས་བཞག་པ་དེ་ཁོང་རྩོམ་ཞེ་དྲག་གི་མཁས་པ་རེད་ཤག་དེ་བཞིན་དུ་ཁོ་རང་གིས་བརྩམས་བཞག་པ་དེ་ཕལ་ཆེར་དེབ་གཉིས་རེ་གསུམ་རེ་ཅིག་ལ་འདུག་མ་པར་རྒྱབ་རེད། ད་དེ་རིང་འདི་ལ་མོ་ཡོངས་འཛིན་རིན་པོ་ཆེ་གི་རྣམ་ཐར་རེད་ཤག་དེ་ཡང་ངས་ཆ་ཚང་མཇལ་ཡས་དེ་མ་བྱུང་སྟེ་ཕྱོགས་སོ་སོ་ནས་ལྟ་ཡོང་དུས། ད་སྐུ་ཚེ་ཡོངས་རྫོགས་ལ་སྒྲུབ་པ་ཉམས་ལེན་ཤུགས་ཆེན་པོ་གནང་བྱས་ནས་རྟོགས་པ་ཚད་དང་ལྡན་པ་ཡོད་བསྡད་མཁན། ཨ་ནི་རྒྱ་མི་གིས་ད་སླེབས་པའི་རྗེས་ལ་བཙོན་ཁང་ལ་གདུག་རྩུབ་མང་པོ་མྱངས་བསྡད་མཁན། ཡིན་ན་ཐེངས་མ་འདི་དགུང་ལོ་ཡུན་རིང་པོ་བཞུགས་ནས་96་རེད་དེ་འདྲ་ཅིག་བཞུགས་ཤག་ཡུན་རིང་པོ་བཞུགས་ནས་ང་ཚོས་རྣམ་ཐར་འདི་ཀློག་པ་ཡིན་ན་རང་བཞིན་གྱིས་ད་བསམ་གྱིས་མི་ཁྱབ་པའི་གི་ད་ཉམས་ལེན་བྱེད་མཁན་མཁས་པ་དེ་འདྲ་ཡིན་བསྡད་པ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ད་དུས་ཚོད་ང་ཚོ་ལོ་རྒྱུས་ཅིག་ཀློག་པ་ཡིན་ན། དེ་ག་ཟེར་ནང་ཆོས་ཟེར་དེ་འདྲས་དེ་འདྲས་རེད་ཟེར་བ་མ་ཡིན་པ་བྱས་ནས་དངོས་སུ་ཉམས་ལེན་བྱེད་མཁན་དེ་ཚོ་གིས་ག་འདྲས་སེ་ཉམས་ལེན་བྱས་ཤག་ཕན་ཐོགས་ག་འདྲས་བྱུང་ཤག་ཟེར་དེ་ཚོ་ཡག་པོ་ཞེ་པོ་ཅིག་ཤེས་ཡས་ཀྱི་དེ་འདྲས་ཅིག་ཡོད་ས་རེད། ད་ངས་ཁ་ནས་དངོས་སུ་དངོས་སུ་བཤད་དུས། ད་དེ་ནས་འདི་ད་ལྟ་བི་ཌི་ཡོ་མེ་སེ་ཇི་ཅིག་ཡོད་རེད། དེ་ཁོ་རང་གིས་བསྟན་གྱི་རེད། དེ་ནས་ད་ལྟ་འདི་ལས་དང་པོ་བའི་ཞི་གནས་སྒོམ་ཚུལ་ཟེར་དེ་ད་ཁོ་རང་གིས་དེ་གསུང་གི་རེད། དེ་སྙིང་བསྡུས་ཀྱིས་ཞུ་བ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་དེ་སྤྱིར་བཏང་ནང་ཆོས་ཀྱི་ཉམས་ལེན་བྱས་ལྷག་པར་དུ་ཞི་ལྷག་གཉིས་སྒོམ་ཡས་སྐོར་ལ་མང་པོ་གསུང་གི་ཡོད་རེད། ལྷག་པར་དུ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་ད་ནཱ་ལེནྡྲའི་གི་ཆོས་བརྒྱུད་ཟེར་ན་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ད་བསྐྱར་གསོ་ཟེར་ན་རེད། སྤུས་དག་རུ་བཏང་དགོས་འདུག་ཟེར་ན་ད་དེ་འདྲའི་བཀའ་སློབ་མང་པོ་གནང་ཡོད་དུས་དེའི་ནང་ནས་གལ་ཆེ་ཤོས་གཅིག་ཞི་ལྷག་གི་སྒོམ་དེ་ཚོ་སླེབས་ཀྱི་ཡོད་རེད། ཕྱི་ནང་ཐུན་མོང་གི་ཉམས་ལེན་བྱེད་ཀྱི་ཞི་ལྷག་གི་སྒོམ་དེ་འདྲ་ཡོད་རེད། ད་དེ་དཔེ་ཆ་ནང་ལ་སྤྱིར་བཏང་མང་པོ་ཡོད་རེད། དེ་ཡིན་ན་ད་དུང་རིན་པོ་ཆེ་གིས་དེ་ལྟ་བདེ་བོ་ཅིག་དང་ནི་ ཞི་ལྷག་གི་སྒོམ་ཚུལ་དང་དེའི་སྐབས་ལ་འཁྲུག་རྒོལ་དེ་ཚོ་ག་དུས་ཡོང་གི་རེད། དེ་ཚོ་གདོང་ལེན་ག་འདྲས་བྱེད་དགོས་ཚུལ་གྱི་དཔེ་དེབ་དེབ་ཆུང་ཆུང་ཅིག་ལ་ལྟ་བདེ་བོ་ཞེ་པོ་ཅིག་དེ་འདུག་དེ་བཞིན་དུ་དེ་ད་ལྟ་རིན་པོ་ཆེ་གིས་ར་སུ་ངོ་སྤྲོད་གནང་གི་རེད། དེ་ནས་ད་ལྟ་འདི་སེམས་དང་སེམས་བྱུང་གྲུབ་མཐའ་ས་ལམ་ཟེར་དེ་དཔེ་མཛོད་རང་གི་དགོས་མཁོ་ལ་བརྟེན་ངས་འདོན་བཅུག་པ་ཅིག་ཡིན། གང་ཟེར་ང་ཚོ་དེ་ལ་སློབ་སྦྱོང་བྱེད་མཁན་མང་པོ་ཅིག་ཡོད་རེད། ད་དཔེ་གཅིག་སློབ་གྲྭ་འགྲོ་དུས་སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་བཀའ་གནང་རེད། ད་ནང་ཆོས་ནང་ནས་བཤད་པའི་སེམས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ང་ཚོ་ད་ནང་ཆོས་ལ་ཤུགས་ཆེན་པོ་ཡོད་ཆོག་ཅིག་དེ་རེད། དེ་ཕྱི་རྒྱལ་སྐད་ཡིག་སྒང་ལ་ཕར་བསྒྱུར་ནས་ཁྱབ་སྤེལ་བྱེད་ཐུབ་ན་ཕན་ཐོགས་ཞེ་པོ་ཡོང་ས་རེད་ཟེར། ཉེ་ཆར་རང་མཇལ་ཁ་ཅིག་སྐབས་ལ་ད་ནང་པའི་གི་སེམས་དང་སེམས་བྱུང་རྣམ་གཞག་དེ་ཚོ་ཕྱི་རྒྱལ་སྐད་ལ་ཕར་ཡང་སེ་ཁྱབ་ཐུབ་ན་ཟེར་ཅིག་ང་ཚོ་ད་ལྟ་ཅིག་དེབ་ཅིག་མཐུག་པོ་ཅིག་བསྒྱུར་བསྡད་ཡོད་རེད། ད་ལོ་ཁ་ཤས་འགོར་སོང་། དེ་བསྒྱུར་བསྡད་ཡོད་རེད། ད་སྐབས་སུ་བབ་པ་ང་རང་ཚོ་ད་ག་རང་ལ་སློབ་སྦྱོང་བྱེད་མཁན་ཚོ་ལ་ནང་པའི་གི་སྤྱིར་བཏང་གི་philosophical tenet system ཟེར་འདུག་གྲུབ་མཐའི་རྣམ་གཞག་དེ་ཚོ་སྙིང་བསྡུས་ཅིག་ཤེས་ཡས་དང་། ཨ་ནི་ལམ་ཉམས་ལེན་བྱེད་པའི་སྒོ་ནས་ད་ས་ལམ་གྱི་རྣམ་གཞག་ས་དང་པོ་གཉིས་པ་རིམ་པས་བྱས་ནས་སངས་རྒྱས་ས་ལ་འགྲོ་ཚུལ་གྱི་ལམ་ཁ་འདྲ་པོ་དེ་ཚོ་ཤེས་ཡས་གལ་ཆེན་པོ་ཡིན་དུས། ད་དེ་སེམས་དང་སེམས་བྱུང་གི་རྣམ་གཞག་རྩ་བ་དང་དེའི་འགྲེལ་པ། ཨ་ནི་གྲུབ་མཐའ་ཁག་མ་འདྲ་བ་ཕལ་ཆེར་གཉིས་ཡིན་པས། ཨ་ནི་ས་ལམ་སྐོར་ཅིག་བྱས་ནས་སྡེ་ཚན་ལྔ་ཟེར་གྱི་མཉམ་དུ། ད་དཔེ་མཛོད་རང་གི་དགོས་མཁོ་ཆེད་བརྩམས་བཞག་པ་ཅིག་ཡིན་ཏེ། ཨ་ནི་ད་ག་ནང་བཞིན་གྱི་ད་དོན་གཉེར་ཅན་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཞེ་པོ་ཡོང་ས་རེད་བསམ་གྱི་འདུག་དེ་ནི་ང་རང་ཆ་བཞག་པ་ཡིན་ན་ཡང་སེམས་དང་སེམས་བྱུང་རྣམ་གཞག་ད་ལྟ་དཀའ་ཆེན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་བཞག་པ་དེ། སྔོན་མ་ང་ལ་དེབ་ཆུང་ཆུང་ཅིག་ཡི་གེ་ཆུང་ཆུང་ཅིག་འཁྱེར་བདེ་བོ་ཞེ་པོ་ཅིག་ཡོད། དེ་ཕར་ཚུར་འགྲོ་དུས་ང་རང་འཁྱེར་འགྲོ་གི་ཡོད། ད་བར་ལམ་ནས་འདི་མི་གཅིག་ཡང་ཕྱི་རྒྱལ་སྡེ་བ་ཅིག་འགྲོ་དུས་ཁོ་དེ་འདྲའི་དོན་གཉེར་ཆེན་པོ་ཞེ་པོ་ཅིག་བྱེད་མཁན་ཅིག་རེད་ཤག་དེ་ནས་ཁོ་ད་ང་རྒྱ་གར་ལ་རག་གི་རེད་བསམ་ནས་ཁོ་རང་སྤྲད་བཞག་ཡིན་པ། དེ་བཞིན་དུ་ད་ང་རང་ཆ་བཞག་པ་ཡིན་ན་དེ་དེ་རིང་ཡང་སྟོན་དུས་ཁོ་ཅིག་ཆོག་ཆོག་ཡོད་དུས་དགའ་བོ་རེད་ཅེས་བྱུང་། དེ་དེ་བཞིན་དུ་རེད། དེ་ནས་ད་ལྟ་ཁོར་ཡུག་བདག་རྐྱེན་དང་ད་ལྟའི་ཉེར་མཁོ་ཟེར་དེ་མཚམས་པ་བ་སེ་ར་སྨད་ཀྱི་མཚམས་པ་བ་རྒན་བློ་བཟང་དོན་གྲུབ་ཀྱིས་བརྩམས་གནང་བ་ཅིག་རེད། ད་དེ་རྒན་ངའི་རྩ་ལ་ཡང་སེ་ཡོང་ནས་སྤྱིར་བཏང་མཚམས་པ་རེད། མཚམས་སྒོམ་རྒྱག་མཁན། མཚམས་བརྒྱབ་ནས་བསྡད་བསྡད་དུས་ཨ་ནི་ཁོར་ཡུག་གི་ཉམས་ཉེས་དང་འདི་ཚོ་གཅིག་ལ་བསམ་བློ་འཁོར་ཡོང་དུས་བསྡད་ཐུབ་མི་འདུག་ཟེར་བྱུང་ནས། ད་གཅིག་མ་བྱས་ན་འདི་འགྲིག་ས་མ་རེད་བསམ་ནས། དཔེ་དེ་ངེད་ཀྱི་ཡང་སེ་ཁོང་ལ་ད་ཁྱོད་སེམས་ཆུང་དུ་ཞེ་པོ་རེད་དེ། དེ་འདྲའི་ལས་སླ་བོ་རང་ཡོད་མ་རེད་དེ་དེ་བྱས་ཟེར་ལབ་ནས་ལབ་ཏུ་འགོག་འདུག་མ་གཏོགས་ངས་ཡར་རྒྱུག་མར་རྒྱུག་བྱས་ནས་ཞེ་པོ་ཅིག་དེ་བྱེད་མཁན་ཞིག་རེད། དེ་ཨིན་ཇི་སྒང་ལ་གཅིག་བསྒྱུར་ཚར་ནས་ཕྱི་འབྲེལ་ལས་ཁུངས་ནས་དེ་དབུ་འབྱེད་ཅིག་བྱས། ཕ་གི་ཅིག་ཕྱི་འབྲེལ་ལས་ཁུངས་རེད་བ། ཕ་གི་དེ་ནས་དབུ་འབྱེད་ཅིག་བྱས་བཏོན་ཚར་རེད། ད་དེ་བོད་ཡིག་སྒང་ལ་འདུག་སྟོན་བཞག་པ་རེད། དེ་ངས་རྩ་ཆེན་པོ་རེད་ཅེས་མཐོང་སོང་། གང་ཟེར་ན་ཁོ་ཚོ་སོ་སོ་སྒོམ་རྒྱག་ཡས་གནས་ཚུལ་གཅིག་རེད་དེ། ཡང་དངོས་སུ་སྤྱི་ཚོགས་ནང་ལ་འཕྲད་བཞིན་པའི་དཀའ་ངལ་ཐོག་ལ་ཅིག་དོ་སྣང་ཆེན་པོ་ཅིག་སེམས་ཚོར་ཆེན་པོ་ཅིག་ཡོང་མཁན་དེ་གནད་འགག་ཆེན་པོ་ཅིག་རེད་འདུག་བ། ད་དེ་ངས་རྒྱས་པོ་ཞུ་མི་དགོས་ཅེས་རྒན་ཁོ་རང་གིས་འགྲེལ་བཤད་རྒྱབ་ཀྱི་རེད། དེ་ནས་ད་ལྟ་འདི་གཏམ་ཚོགས་ཟེར་དེ་ད་ཚང་མ་རྒྱུས་ཡོད་པ་རེད། གཏམ་ཚོགས་དེ་ད་དཔེ་མཛོད་ཁང་གི་ག་ཟེར་བ་ད་དུས་དེབ་མང་པོ་ཞིག་ཐོན་གྱི་ཡོད་རེད། དེའི་ནང་ལ་ད་ལྟ་Tibet Journal ཨིན་ཇི་སྒང་བཏོན་བཞག་པ་དེ་ལ་གཏམ་ཚོགས་སྤྱིར་བཏང་ཁ་ཤས་ཅིག་ཡོད་རེད་དེ། འདི་ཉིད་གལ་ཆེན་པོ་ཞེ་པོ་ཅིག་སྔོན་མ་ནས་ཡོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལ་དཔེ་དེ་ཅིག་བརྗོད་བྱ་འདྲ་མི་འདྲ་སྒང་ལ་མཁས་པ་ཚོས་བྲིས་བཞག་པ་ལ་ཆ་བཞག་པ་ཡིན་ན་ཡང་། མ་འོངས་པར་སློབ་སྦྱོང་བྱེད་མཁན་འདྲ་མི་འདྲ་སུས་བལྟ་བ་ཡིན་ན་དངོས་གནས་མང་པོ་བརྩི་ཡས་ཡོད་དེ་ཞིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་སྤྱིར་བཏང་དེབ་ཀློག་ཡས་དང་ལྟ་ཡས་དེ་ཞེ་དྲག་རང་ཤུགས་ཆེན་པོ་མི་འདུག་མ་གཏོགས་ཡོད་ན་བརྗོད་གཞི་འདྲ་མི་འདྲ་སྒང་ལ་དཔེ་མ་སྲིད་ཡག་པོ་ཡོད་རེད། ད་དངོས་ཡོད་གནས་ཚུལ་སྒང་ལ་ཡང་དཔེ་མཛོད་ཁང་གིས་བཏོན་པའི་གི་ད་ལྟ་གཏམ་ཚོགས་དང་Tibet Journal དེ་ཚོ་ལ་ལྟ་ཡིན་སློབ་སྦྱོང་བྱེད་ཡིན་ཟེར་མཁན་ཡོད་ན་ཡང་ས་ཆ་ཁ་ཤས་ནང་ལ་university དེ་འདྲའི་ཅིག་ཚུད་ཡས་ལ་ཕན་ཐོགས་བྱུང་སོང་ཟེར་མཁན་དེ་འདྲས་ཡོང་གི་འདུག་བ། བྱས་ཙང་དེ་རྩོམ་འབྲི་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཁོ་རིང་འདི་རེད། ཁོ་ཚོ་རེད། ལོ་འདི་གི་ད་དབང་རྒྱས་པ་དང་། 2025གི་ད་དབང་རྒྱས་པ་དེ་རེད། འོ་དེ་དེ་རྗེས་ད་དེ་རིང་ང་ཚོ་དབུ་འབྱེད་བྱས་ཏེ་མི་མང་ལ་ཐོབ་པ་བཟོ་ཡས་བྱུང་ཡས་དེ་དགའ་བོ་ཞེ་པོ་ཅིག་བྱུང་། དེ་འདྲ་ཡིན་ཙང་ད་དེ་རྗེས་ལ་ཁྱེད་ཀྱིས་གསུངས་སོང་། ད་མཇུག་གི་གཏམ་དེ་ཞུ་ཡས་དེ་ལ། ནམ་རྒྱུན་ང་ཚོས་དེབ་ཀྱི་དབུ་འབྱེད་བྱེད་པའི་སྐབས་ལ་ཨ་ནི་རྩོམ་པ་པོ་དང་མང་པོ་ཞིག་གིས་ང་ཚོའི་མིང་ནས་སྨོས་ནས་ད་ག་ནང་བཞིན་དཔེ་མཛོད་ཁང་དང་སངས་རྒྱས་ལགས་དང་མིང་ནས་སྨོས་བྱས་ནས་ཨ་ནི་ཅིག་ད་ལྟ་ཁོང་གིས་གསུངས་སོང་བ་དེ་ནང་བཞིན་ཅིག་རྗེས་སུ་ཡི་རང་འདྲ་བོ་དང་དགའ་སྣང་མང་པོ་བྱེད་ཀྱི་འདུག་དེ་ང་ཚོ་དཔེ་དགའ་བོ་བྱུང་། གང་ཟེར་ན་ང་དཔེ་མཛོད་ཁང་གི་འགན་འཛིན་ཆགས་ནས། དང་པོ་ངས་དེབ་དེ་གའི་མང་ཙམ་རྒྱབ་ཡས་འཆར་གཞི་ཅིག་བཏིང་ཡོང་དུས། ལས་བྱེད་འགའ་ཤས་ཀྱིས་བསམ་པ་རྣམ་དག་ཐོག་ནས་རེད། ད་དགེ་བཤེས་ལགས་དེབ་མང་པོ་བརྒྱབ་ན་ཀློག་མཁན་རག་མ་རེད། ཟོག་རོ་ཆགས་རེད་ཟོག་རོ། ཁ་ཁྱོན་ནས་ཡོད་མ་རེད་ད། དེ་དུས་ལྐུགས་པ་ཨུ་ཚུགས་རང་རྒྱབ་བྱས་ནས། ད་དེ་འདྲས་མ་ལབ། དེབ་ཀློག་མཁན་མེད་པའི་སྐབས་ལ་ཀློག་མཁན་ཡོད་པ་བཟོ་ཡས་དེ་ང་ཚོའི་ལས་འགན་རེད། བྱས་ཙང་རྒྱབ་ཤ་འདྲ་ཅིག་ཡིན་ན་ཅིག་རི་མོ་ཡོད་པ་ཚོན་ཁྲ་ཡོད་པ་ད་དེང་སང་མང་ཆེ་བ་ཚོན་ཁྲ་ཡོད་པ་དེ་འདྲས་རྐྱང་རྐྱང་ཅིག་རེད། སྙིང་རྗེ་པོ་རེད་ཅིག་བཟོས། ཁྱབ་བསྒྲགས་འདྲ་ཅིག་བྱས། དེབ་བཀྲམ་ཡས་དེ་ཚོ་ཅིག་ཡང་སེ་བྱས་འདྲ་ཅིག་བྱས། ད་ཁོ་དབང་ཆ་ཕྲན་བུ་ཡོད་ཡིན་ཙང་དེ་དབང་ཆ་དེ་བེད་སྤྱོད་བཏང་ནས་འདུག་བྱས་བཞག་དུས་ཟླ་བ་གསུམ་བཞི་ནང་ལ་འགྱུར་བ་ཕྱིན་སོང་། དགེ་བཤེས་ལགས་བདེན་པ་རེད་ཤག་དེབ་ཀློག་མཁན་མང་རུ་ཕྱིན་སོང་ད་ཟེར་དེ་འདྲ། ད་ཡིན་ན་ད་ལྟ་འདོད་པ་ཚིམ་མཁན་དེ་ཁྱོན་ནས་ཁོ་རང་ཡོད་མ་རེད། ད་པར་སྐྲུན་ཆ་ནས་བྱས་ན། དང་པོ་སེམས་ཁྲལ་ཡོད། སེམས་ཁྲལ་ག་རེ་ཟེར་ན་པར་རྒྱབ་ཡས་ཀྱི་ཀུན་སློང་གཅིག་ད་ཡོད་རེད་དེ། པར་རྒྱབ་ཡས་ལ་དེབ་དེ་ག་ཟེར་རག་ཡོང་གི་མ་རེད་བ། ང་ཚོ་མི་དཀྱུས་མ་གཅིག་གིས་ནི་ཤོག་གུ་གཅིག་གཉིས་བྲིས་ཐུབ་ཀྱི་མི་འདུག་བ། དེབ་བྲིས་ཟིན་དེ་ལས་སླ་བོ་ཞིག་མ་རེད་བ། ད་དེ་འདྲས་གཅིག་བྲིས་བྱས་ནས་ང་ཚོ་སྤྲད་མཁན་ཅིག་སུས་རག་གི་རེད། དཔེ་མཛོད་རང་གི་ལས་བྱེད་ཚོ་རང་གིས་དེ་འདྲས་དེབ་མང་པོ་བཏོན་ཐུབ་ཀྱི་རེད། ཐུབ་ཡས་ཡོད་མ་རེད། དཀའ་ངལ་གཅིག་རེད། དཀའ་ངལ་གཉིས་པ་དེ་དེ་འདྲས་ཀྱི་བཏོན་རོགས་ཟེར་ལབ་ནས། འགྲོ་སོང་བཏང་ཡས་ཏག་ཏག་ཅིག་ཡོད་རེད་པས། དེ་ཡས་ཐང་གི་ཐང་གི་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་དཀའ་ངལ་བྱུང་ད། དཀའ་ངལ་མེད་པ་མ་རེད། དེ་ཡིན་ན་ད་ཨུ་ཚུགས་རེ་བརྒྱབ་བཞག་དུས། ད་འདུག་ཟེར་ནས་ཨོ་ཟེར་ཡག་པོ་སྟོན་ཡས་འདྲ་ཅིག་ཆགས། ཨ་ནི་མང་ཚོགས་ནས་ལྷག་པར་དུ་རྩོམ་པ་པོ་གི་ངོས་ལེན་འདྲ་བོ་ཅིག་ཐོབ་བྱས་ནས་དགའ་བོ་བྱས་ནས་ད་དེང་སང་ང་ཚོ་རྒྱབ་རོགས་ཟེར་མཁན་མང་རུ་མང་རུ་ཕྱིན། ད་ཡིན་ན་དངོས་ཡོད་གནས་ཚུལ་ལ་ཡང་དེབ་ཀློག་མཁན་ནི་ཉུང་ཉུང་མ་གཏོགས་མེད་དུས་རྒྱབ་ཡས་དེ་མང་ཆེ་500་རེད་ད། ཨ་ནི། ཕྱི་ལོགས་ནས་པར་སྐྲུན་བྱེད་མཁན་པར་སྐྲུན་ཁང་ཆེན་པོ་འདི་ཚོས་བརྒྱབ་ཡོང་དུས་དེབ་ཁྲི་ལྔ་དྲུག་འདི་འདྲས་བརྒྱབ་ཀྱི་ཡོད་རེད། དེ་འདྲས་བརྒྱབ་ཡོང་དུས་དེབ་རེ་ལ་དཔེ་གོང་ཁེ་པོ་ཆགས་འགྲོ་གི་རེད། ད་ང་ཚོས་དེ་དེབ་500་མ་གཏོགས་རྒྱག་གི་མེད་དུས་དེ་གོང་རང་བཞིན་གྱིས་ཆེན་པོ་ཆགས་འགྲོ་ཡ་ཆེ། ཡིན་ན་ད་ལྟ་བོད་ཡིག་དེབ་དེ་ཚོ་དམིགས་བསལ་གྱི་བོད་ཡིག་དེབ་དེ་ཚོ་ལ་ཨིན་ཇི་དེབ་ནང་བཞིན་མ་ཡིན་བྱས་ནས་ང་ཚོ་གི་དེ་དཔེ་དེ་བརྒྱ་ཆ་འདྲ་བོ་མང་པོ་མར་བཅག་ནས་དང་པོ་ནས་དེ་འདྲས་ཅིག་བཙོང་ཡས་ཀྱི་རིན་པ་འདྲ་བོ་དང་པོ་ནས་འདུག་བཟོ་བཞག་ཡོད་རེད། ད་དེ་ཚོ་རྣམ་པ་ཚོ་མཁྱེན་རྟོགས་རང་བྱེད་དགོས། ད་ངས་ད་དེ་རིང་གཙོ་བོ་འབོད་སྐུལ་ག་རེ་ཞུ་དགོས་ཟེར་ན། ད་དེབ་བཏོན་ཡས་ཆ་བཞག་ན་ཚོགས་པ་གཞན་དག་མང་པོ་བཏོན་གྱི་ཡོད་ཀྱི་རེད། ང་ཚོ་གཅིག་པུ་ཡིན་དུ་ཟེར་གྱི་མེད་དེ། དཔེ་མཛོད་ཆ་བཞག་ན་ཕལ་ཆེར་ལོ་གཅིག་ལ་དེབ་30 40་བཏོན་ཐུབ་འདུག་ད་དེའི་ནང་ནས་ལྷག་པར་དུ་ད་ལྟ་ལ་སྐུ་མདུན་གྱི་གོ་སྟོན་སྐབས་ལ། ང་ཚོ་ཅིག་ད་ཨིན་ཇི་དང་ལོ་དང་བོད་པའི་ལོ་དེ་འདྲ་དབྱེ་བ་མ་ཕྱེ་བྱས་ནས་ཁ་སང་སྔོན་མ་ནས་བཏོན་ཡས་འགོ་བཙུགས་བྱས་ནས་ཕལ་ཆེར་ད་ལྟ་བར་དུ་དེབ་ཕལ་ཆེར་གོ་སྟོན་ལ་དམིགས་པའི་དེབ་ཕལ་ཆེར་10 15་ཅིག་བཏོན་ཚར། ད་ལྟ་བཏོན་ཡས་མང་པོ་ཞེ་པོ་ཅིག་ཡོད། ད་སྟབས་ཡག་ཅིག་ལ་གཏམ་བཟང་རེད། ད་ད་ལྟ་དེ་དྲིན་མེད་པ་རྣམས་ཀྱི་དྲིན་གསབ་ཟེར་དེ་མགྱོགས་པོ་བཏོན་ཡས་རེད། དེ་ནས་རྒྱ་རི་རིན་པོ་ཆེའི་ཕྱག་དེབ་བྲིས་བཞག་པ་དེ་ད་ང་ཚོ་བཏོན་ཡས་མགྱོགས་པོ་ཚུར་སླེབས་ཡས་ཀྱི་དེ་འདྲ་ཡོད། ད་དེ་ལ་སོགས་པ་དེབ་མང་པོ་ཞེ་པོ་ཅིག་ཡོང་གི་ཡོད། ད་ཁོ་དེབ་བཏོན་ཚར་བའི་རྗེས་ལ་ཁོས་ཀྱི་བྱ་བ་བྱེད་དགོས་རེད་བ། བྱ་བ་བྱེད་པ་ལ་མང་ཚོགས་ཀྱིས་ཀློག་དགོས་རེད་བ་ད། ཀློག་ཡས་དེ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཐེངས་མང་པོ་ལབ་ཡས་བྱུང་། དཔེ་སྐྱོ་བོ་རེད་ཤག་ཨིན་ཇི་ཡིན་ན་འདྲ། ཧིན་དི་ཡིན་ན་འདྲ། བོད་ཡིག་ཡིན་ན་ཀློག་ཡས་གོམས་གཤིས་དེ་ཏོག་ཙམ་སྐྱོ་བོ་འདུག་བྱེད་དུས་དེ་སྐུ་མཁྱེན་ཡར་རྒྱས་ཅིག་བཏང་རོགས་བྱེད། དཔེ་མཛོད་ཁང་དེབ་ཉོ་ཡས་ཆེད་དུ་ཟེར་གི་མེད་ད། དཔེ་མཛོད་ཁང་དེབ་ལ་ཕན་ཐོགས་ཁ་པོ་རེད་དེ། ཀློག་མཁན་མང་ཙམ་བྱུང་ན་ང་ཚོས་དེབ་མང་ཙམ་རྒྱབ་ཆོག་གི་རེད། དེ་གཅིག་རེད་དེ། གཙོ་བོ་གཙོ་བོ་དེའི་གནས་ཚུལ་དེ་ཚོ་ད་ལྟ་བའི་ཆོས་ཕྱོགས་ཀྱི་ཉམས་ལེན་ཡིན་ན་རེད། སྲིད་ཀྱི་ཉམས་ལེན་ཡིན་ན་རེད། ད་སྔོན་མ་རྒན་པ་དེ་ཚོ་གི་དངོས་ཡོད་གནས་ཚུལ་མྱངས་བཞག་ཡོད་དེ་ཚོ། དངོས་སུ་མྱོང་བཞག་པ་དེ་ཚོ་ཡིག་ཐོག་བཀོད་བཞག་པ་དེ་ང་ཚོ་མ་ཀློག་ན། ང་ཚོ་ག་པར་ནོར་བཞག་ག་རེ་ཡར་རྒྱས་གཏང་དགོས་འདུག་གང་ཡང་ཤེས་ཀྱི་མ་རེད་བ། བྱེད་དུས་དེ་ཚོ་ནང་སོ་སོ་རང་གི་ཉམས་མྱོང་ཐོག་ནས་བྲིས་བཞག་པ་དེ་ཚོ་ཡག་པོ་ཞེ་པོ་དེ་འདྲ་ཡོད་དུས། མཚམས་རེ་དཔེ་དེ་དེ་འདྲས་ཅིག་བརྗོད་བྱ་ཐུང་ཐུང་ཅིག་ཀློག་པ་ཡིན་ན་ཡང་མི་ཚེ་འགྱུར་བ་འགྲོ་ཡས་ཀྱི་གནས་ཚུལ་དེ་འདྲ། ཨའོ་ང་ཚོ་བོད་ཟེར་དེ་འདྲས་རེད་འདུག་བ། བོད་པའི་རིག་གཞུང་འདི་རེད་འདུག་བ། ཆོས་འདི་རེད་འདུག་བ། མི་དེ་དེ་འདྲས་དཀའ་ལས་བརྒྱབ་འདུག་བ་ཟེར་དུས་སོ་སོ་མི་རིགས་ལ་ཡིན་ན་དགའ་བ་སྐྱེ། སྤོབས་པ་སྐྱེ། དེ་འདྲས་གནས་ཚུལ་མང་པོ་འབྱུང་གི་ཡོད་དུས་དེ། དཔེར་ན་ང་རང་དེ་འདྲས་ཡོང་གི་འདུག་སྤྱིར་བཏང་དེབ་ལ་དགའ་བོ་ཞེ་པོ་ཅིག་ཡོད། ཀློག་ཡས་དེ་ཡང་དུས་ཚོད་ཞེ་དྲག་རག་གི་མི་འདུག་ལས་ཀ་འདྲ་བོ་ཅིག་ཡར་རྒྱུག་མར་རྒྱུག་ད་ཤོག་གཅིག་ཤོག་ལྷེ་གཅིག་གཉིས་ཅིག་ཀློག་ན་དེ་ཡག་པོ་ཅིག་ཀློག་ན་བློ་སྐྱེད་ཞེ་པོ་རག་གི་འདུག་སང་ཉིན་ཡང་འདི་བ་ཅིག་བཤད་དགོས་བྱུང་ན་བཤད་ཡས་ཅིག་རག་ཡོང་གི་འདུག་བ། ད་བཤད་ཡས་དོན་དག་དེ་མ་རེད་དེ། ད་ངས་དོན་དག་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་བོད་མི་རིགས་འདི་སོ་སོ་འཐབ་རྩོད་དེ་ག་རེ་ཐོག་ལ་ཡར་ལངས་དགོས་ཀྱི་ཡོད་ན་ཤེས་ཡོན་ཐོག་ནས་ལངས་དགོས་རེད་མ་གཏོགས་གཞན་དག་ཐོག་ནས་ལངས་ཐུབ་ཀྱི་མ་རེད། སྐོར་ར་རྒྱབ་ནས་བསྡད་བསྡད་རེད། གཞས་ར་འཁྲབ་བསྡད་དུས་ཚོད་ད་བྱེད་ཆོག་གི་རེད། སོ་སོ་འདོད་པ་རེད། དེ་ཡག་པོ་རེད། སྡུག་ཅག་རེད་ཟེར་གི་མེད་དེ། མི་རིགས་ཁོ་རང་ཡར་ལངས་ཡས་ཡིན་ན། མི་ལས་ཀ་བྱེད་མཁན། འཇོན་ཐང་ཡོད་མཁན། ཤེས་ཡོན་ཡོད་མཁན་དེ་འདྲས་མང་པོ་བཟོ་དགོས་ཀྱི་རེད་བ། དེ་ཡོང་བ་ལ་ད་ཅིག་ག་རེ་ཟེར་དགོས་རེད། ཅིག་དེབ་ཀློག་ནས་སོ་སོ་བསམ་བློ་བཏང་ནས་རྣམ་དཔྱོད་ཡར་རྒྱས་ཕྱིན་ནས་ཨ་ནི་འགུལ་སྐྱོད་བཏང་ཡས་ཅིག་བྱུང་ན་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་འདྲ་བྱེད་དུས་ཅིག་དེབ་ཀློག་ཡས་དེ་ད་ངས་ཡང་སེ་དེ་རིང་གཅིག་པུ་མ་རེད། སང་ཉིན་གནངས་ཉིན་ཡོད་རེད། ངས་ཡང་སེ་ཨ་མཆོག་ཚ་ཚ་བར་དུ་བཤད་ཀྱི་འདུག་ད། དེ་ཡང་ཁ་ཤས་ཁ་ཤས་ལ་ཕན་གྱི་འདུག་སྙིང་རྗེ། ད་ཁ་ཤས་ད་དེ་ག་ས་ཁ་རྒྱག་པ་བཤད་ཡོད་བསམ་འདི་ཁྱད་པར་མི་འདུག་བ། ད་ཁ་ཤས་ལ་ཕན་ན་འགྲིག་འདུག་བ། ཚང་མ་ལ་ཕན་འདུག་བས། སངས་བཅོམ་ལྡན་འདས་ཕན་གྱི་ཡོད་མ་རེད། ངས་ག་པར་ཕན་ཡོད། དེ་བྱེད་དུས་དེ་ཡིན་ན་ད་དུས་བཞག་བཞག་ན་འགྲིག་གི་མི་འདུག་བ། དེ་འདྲ་བྱེད་དུས་དེ་སྐུ་མཁྱེན་ཏོག་ཙམ་ཀློག་དང་། ཨ་ནི་དེབ་གཅིག་ཀློག་ནས་སྤྲོ་བ་གཅིག་སླེབས་སོང་ན་དེབ་མང་པོ་རང་བཞིན་གྱིས་ཀློག་ཡས་དེ་ཆགས་ཀྱི་རེད། དེབ་གཅིག་ག་མ་ཀློག་གཉིས་མ་ཀློག་སྒོ་རེ་གཅིག་བརྒྱབ་བཞག་ན་དེ་སྤྲོ་བའི་དཔེ་ཁག་པོ་རེད། དེ་འདྲའི་སྤྲོ་བ་སྐྱེ། འོ་དེ་འདྲ་ཡིན་དུས་དེབ་གཅིག་མང་ཙམ་ཀློག་ནས་བོད་པའི་རིག་གཞུང་འདི་ད་སྟབས་ཡག་ག་གཅིག་ལ་དེང་སང་གི་སྤོབས་པ་དེ་སྐྱེས་ནས་ལབ་པ་གཅིག་ལ་ད་ལྟ་ང་ཚོ་ལོ་གཞོན་པ་ནང་ལོགས་ལ་ཡང་དེབ་དཔེ་དེ་ད་ད་ལྟ་དེབ་འདི་ཚོ་རེད། ཁྲག་ཁྲག་བྲིས་ཐུབ་མཁན་ད་ལྟ་ཡག་ཐག་ཆོད་འདུག་ད་འདི་མ་ཉམས་པ་བྱས་ནས་འདི་འོག་མ་གི་འདི་ཚོ་གིས་དེ་ནང་བཞིན་གྱི་འབད་བརྩོན་བྱས་ནས་དཔེ་དེ་གཅིག་མཇུག་གཉིས་མཐུད་ཀྱི་ཅིག་ རྩོམ་འབྲི་དང་གཏམ་བཤད་དང་ག་རེ་ཡིན་ན་བྱེད་ཐུབ་མཁན་གྱི་སྤོབས་པ་དང་ལྡན་པའི་མི་རིགས་ཅིག་བཟོ་ཡ་ལ་ཚང་མ་གིས་དེ་ཤུགས་རྒྱག་རོགས་བྱེད་ཟེར་འདི་ངས་དང་གོ་སྐབས་དེ་ཟིན་ནས་ཅིག་ཞུ་ཡ་གཅིག་དང་། ད་གཉིས་པ་དེ། ད་ལྟ་དེབ་འདི་གྱིས་ཉི་མ་གཉིས་ཀྱི་རིང་ལ་དེ་རིང་དང་ད་སང་ཉིན་གཟའ་ཉི་མ་མ་རེད། གཟའ་སྤེན་པ་རེད་བ། ཕ་སྤེན་པ་རེད། དེ་ནས་སང་ཉིན་དང་དེ་ནས་གཟའ་ཟླ་བ་ཉི་མ་གཉིས་རིང་ལ་དེབ་འདི་གྱིས་སུས་བླུ་ཡོན་བཏང་གི་ན་བརྒྱ་ཆ་20་སྔོན་དུ་བཅག་ནས་བྱེད་ཀྱི་ཡོད་རེད། ཡང་འདི་དེ་ཞེ་དྲག་ཕན་གྱི་ཡོད་མེད་གང་ཤེས་དེ་ཁྱད་པར་རེ་ཞིག་ཡོད་ན་འོ་འདི་སྙན་སེང་གིས་ཞུ་ཡས་ཡིན། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེབ་དྲི་མེད་པ་རྣམས་ཀྱི་མགྲིན་ཚབ་ཟེར་འདི་དང་ད་དེབ་ཁ་ཤས་ཅིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱི་ཟླ་7པའི་གི་ཚེས་2ལ་ང་ཚོ་དབུ་འབྱེད་བྱེད་ཀྱི་ཡོད། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དེབ་དེ་ཁ་སང་ང་ཚོ་ཨིན་ཇིའི་ཐོག་ནས་དཔེ་མཛོད་ཀྱི་མང་པོ་ཅིག་ཉོས་ནས་གང་དཔེ་དེ་ང་ཚོ་ལ་ཅིག་ཏོག་ཙམ་ལྟ་སྲོལ་མེད་ན་ད་ཅིག་ཁག་པོ་རེད་བ། དྲང་པོ་བཤད་ན་དེ་མ་གཏོགས་ཀྱི་གང་གོང་ཁེ་ཁེ་བཏང་ནས་ཕལ་ཆེར་དེབ་600 700ཅིག་དཔེ་མཛོད་ཁང་རང་ནས་ས་ཁ་བརྒྱབ་ནས་ཉོས་སོང་། ད་འདི་ནང་བཞིན་བོད་ཡིག་དེ་ང་ཚོ་རྒྱབ་ཀྱི་ཡོད་ཙང་འདི་ལ་ང་ཚོ་ད་ལྟ་ཐག་རིང་པོ་ཅིག་བཅད་ནས་བརྒྱ་ཆ་25ཆག་ཡང་བྱས་ནས་བཏང་གི་ཡིན། དེ་དེབ་མང་ཉུང་སྐད་ཆ་ཁྱད་མ་རེད། ད་དེབ་ཉོ་དུས་ནི་25000ལྷག་བརྒལ་ན་བརྒྱ་ཆ་30བཅག་ཡ་དེ་ད་སྔོན་མ་ནས་ཡོད་པ་རེད། དེ་ད་ག་རང་འགྲོ་ཡས་བྱས། ད་དེ་མིན་པ་དེབ་གཅིག་ཉོ་གི་ཡོད་ན་གཉིས་ཉོ་གི་ཡོད་ན་དེ་བརྒྱ་ཆ་25བཅག་ཡས་ཅིག་འདུག་བཟོས་བཞག་ཡོད། ད་ལྟ་ནས་དྲི་བ་དྲི་མཁན་དང་ཅིག་མངགས་མཁན་མང་པོ་ཡོང་གི་འདུག་དེ་བཞིན་དུ་དེ་ཡང་སྔ་སང་སང་ནས་མཁྱེན་རྟོགས་སླེབས་འདི་ཞུ་ཡས་ཡིན། ཨ་ནི་འདི་ཕེབས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ།